རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ངོ་སྤྲོད་ཞུ་ཡས་དེ་རྒྱལ་པོ་ཀྲི་ཀྲི་གི་རྨི་ལྟས་བཅུ་གི་སྐོར་དེ་ཡིན། འདི་ངོ་སྤྲོད་ཞུ་དགོས་ཡས་ཀྱི་རྒྱུ་མཚན་གང་ཡིན་ཟེར་ན། འདི་མ་འོངས་ལུང་བསྟན་འདྲ་བོ་ཅིག་ཡིན་དུས་ཕྱོགས་གཅིག་ནས་ཡ་མཚན་པོ་དང་ངོ་མཚར་པོ་ཡོད་པ། ཉན་སྤྲོ་པོ་ཡོད་པ་དེ་གཅིག་རེད། ཕྱོགས་གཞན་པ་གཅིག་ནས་ལུང་བསྟན་ཡིན་པའི་རྒྱུ་མཚན་གྱིས་ཡང་ཡིད་ཆེས་མ་ཐུབ་ཡ་དང་རྩོད་གཞི་ཡོད་བསྡད་པ་དེ་འདྲ་ཅིག་ཆགས་ཡོད་ས་རེད། གཞན་ཡང་འདས་པའི་ལོ་རྒྱུས་ཀྱི་ཐོག་ལ་ཡིན་ན་ཡང་འདི་གི་ཤུགས་རྐྱེན་དེ་ཧ་ཅང་གི་ཆེན་པོ་ཡིན་པ། ནང་པའི་བསྟན་པ་ཆགས་འཇིག་ལས་ཐོག་སྡེ་པ་18ལ་ཁ་གྱེས་ནས། ཁྱོད་ཤི་ང་གསོན་ཟེར་ན་ད་མཐར་ཆེ་གི་ཡོད་ཀྱི་རེད་དེ། གང་ལྟར་རྩོད་པ་ཆེན་པོ་ཅིག་ལངས་བསྡད་པའི་སྐབས་སུ་འདི་གི་ནུས་པ་ཆེན་པོ་བཏོན་ཡོད་པ། མ་འོངས་པ་ད་ག་འདྲས་ཆགས་ཀྱི་ཡོད་མི་ཤེས་ཏེ། ད་ལྟའི་ཆ་ལ་ཡིན་ན་ཡང་དགོས་མཁོ་དང་བེད་སྤྱོད་ཡོད་བསྡད་པ། ཨ་ནི་ལྷག་པར་དུ་དེང་སང་གི་སྤྱི་ཚོགས་ཀྱི་ནང་ལོགས་ལ་འདི་གི་སྐོར་ལ་གླེང་ཕྱོགས་འདྲ་བོ་མང་པོ་ཅིག་ཡོད་བསྡད་པའི་སྐབས་ཡིན་དུས། ནི་འདི་གཞུང་ལུགས་གཞུང་སྟངས་འདྲ་བོ་དེ་རྩ་མེད་རྒྱུ་ཤེས་འདྲ་བོ་ཅིག་མ་བྱེད་ཐུབ་པ་ཡིན་ན། དེ་ཚེ་ཁྱད་པར་ཅིག་ཡོད་རྒྱུ་རེད་བསམ་ནས་ཞུ་དགོས་ཡག་གི་རྒྱུ་མཚན་དེ་ཡིན། འདི་གི་འགོ་བརྗོད་དེ་ལ་རྒྱལ་པོ་ཀྲི་ཀྲི་གི་རྨི་ལྟས་ཟེར་ཅིག་བྲིས་པ་རེད་དེ། ཁོ་རང་ཆོས་ཚན་རང་རྐང་བ་དེ་འདྲ་གི་ཆགས་ཡོད་ས་མ་རེད། ད་ལྟའི་བཀའ་འགྱུར་གྱི་ནང་ལོགས་ལ་རྒྱལ་པོ་ཀྲི་ཀྲི་གི་རྨི་ལྟས་ཀྱི་མདོ་ཟེར་བའི་བཟོ་འདྲ་དེ་འདྲས་ཕལ་ཆེར་ཟུར་དུ་ཡོད་པའི་བཟོ་ལྟ་མི་འདུག་གཅིག་ཡོད་བསྡད་པ་དེ་མ་ག་དྷ་བཟང་མོའི་རྟོགས་བརྗོད་ཟེར་བ་དེ་གི་ནང་གི་ཆ་ཤས་འདྲ་བོ་ཅིག་མ་ག་དྷ་བཟང་མོའི་རྟོགས་པ་བརྗོད་པའི་ཞོར་ལ་ཞོར་ཕྱོགས་ཀྱི་སླེབས་ཡོང་བ་ཅིག་དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ད་འདི་རྩ་མེད་རྒྱུ་ཤེས་བྱེད་དགོས་དུས་དང་པོ་མ་ག་དྷ་བཟང་མོའི་རྟོགས་བརྗོད་ཁོ་རང་གི་གཞུང་སྟངས་འདྲ་བོ་དེ་སྟོད་ཆ་འདྲ་བོ་ཅིག་བྱས་ནས་མར་གང་འཚམ་ཅིག་ཞུས། ད་དེ་ནས་རྒྱལ་པོ་ཀྲི་ཀྲི་གི་རྨི་ལྟས་བཅུ་དང་དེ་ཡི་དོན་དག་དེ་ཚོ་དེ་མར་ངོ་སྤྲོད་ཅིག་ཞུ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་ས་རེད་བསམ་གྱི་འདུག་ད་དང་པོ་མ་ག་དྷ་བཟང་མོའི་རྟོགས་བརྗོད་ཟེར་དེ་འཇང་བཀའ་འགྱུར་གྱི་ནང་ལོགས་ནས་མདོ་སྡེ་སྡེ་ཚན་གྱི་ཨ་པ་དེ་རེད་འདུག་བ། ཀ་ཁ་མ་འགྲེང་དུ་ཨ་དེ་རེད་ཤག་ཁོ་རང་སྒྱུར་མཁན་གྱི་ལོ་ཙཱ་བ་དེ་རྒྱ་གར་གྱི་མཁན་པོ་དྷརྨ་ཤྲཱི་བྷ་དྲ་དང་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་ཚུལ་ཁྲིམས་ཡོན་ཏན་ཟེར་ཅིག་གིས་བསྒྱུར། ཕྱིས་སུ་དགེ་སློང་རིན་ཆེན་བཟང་པོས་འགྱུར་བཅོས་གནང་བཞག་པ་དེ་འདྲ་ཅིག་ཆགས་ཡོད་ས་རེད། ད་འདི་གསུང་མཁན་དེ་སངས་རྒྱས་ཤཱཀྱ་ཐུབ་པ་ཡིན་པ་ཤེས་མ་དགོས་པའི་ཐོག་ནས་གསུང་ས་གི་ཡུལ་དེ་ཤེས་པ་ཡིན་ན། གཉིས་འདྲ་བོ་ཆགས་བསྡད་ཀྱི་འདུག་གཅིག་དེ་ཐོག་མ་གླིང་བཞི་གི་ནང་ལོགས་ལ་ཡོད་བསྡད་པ་དེ། མཉན་ཡོད་ཀྱི་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ཟེར་དེ་རེད། རྒྱལ་པོ་ཀྲི་ཀྲི་གི་རྨི་ལྟས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཚུར་བསྐྱར་ལྡབ་བྱས་ནས་ཉན་ཐོས་རྣམས་ལ་གསུང་ས་དེ། གྲོང་ཁྱེར་བུ་རམ་ཤིང་འཕེལ་ཟེར་ཡ་དེའི་ནང་གི་ཚོང་དཔོན་གྱི་བུ་ཁྱུ་མཆོག་གི་ཁང་པའི་ནང་ལོགས་ལ་ཡིན་པའི་བཟོ་འདྲ་བ་ཅིག་རེད། ད་དེ་ནས་མར་གླེང་གཞི་ནས་ཞུ་བ་ཡིན་ན། གྲོང་ཁྱེར་མཉན་ཡོད་ནང་ལོགས་ལ་བུ་མོ་མ་ག་དྷ་བཟང་མོ་ཟེར་ཡ་གི་ཧ་ཅང་གི་མཛེས་སྡུག་དང་ལྡན་པ། མཛངས་མའི་ཡོན་ཏན་མ་ཚང་བ་མེད་པ་ཅིག་ཡོད་རེད། དེ་ནི་ཁྱིམ་བདག་མགོན་མེད་ཟས་སྦྱིན་གྱི་བུ་མོ། ཁྱིམ་བདག་མགོན་མེད་ཟས་སྦྱིན་ཟེར་ན་ཧ་གོ་གི་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་སྦྱིན་བདག་ཡོད་ན་མེད་ན་འདྲ་བོ་དེ། རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ཟེར་ཡ་དེ་བཞེངས་ནས་སངས་རྒྱས་ལ་ཡར་ཕུལ་ཡོང་མཁན་གྱི་མི་དེ་ཆགས་ཡོད་རེད་བ། སྐབས་དེའི་ཚེ་དེའི་དུས་བུ་རམ་ཤིང་འཕེལ་ཟེར་ཡ་གི་གྲོང་ཁྱེར་གཅིག་གི་ནང་ལོགས་ལ་མུ་སྟེགས་ཀྱི་ཆོས་ལ་ཞུགས་བསྡད་པའི་གི་ད་ཚོང་དཔོན་མི་ཚང་ཆེན་པོ་ཅིག་རེད་ཤག་དེའི་གི་བུ་ཁྱུ་མཆོག་ཟེར་ཡ་ཅིག་ཡོད་ས་རེད། ད་དེའི་གི་མནའ་མ་དེ་ཡང་ཁོ་རང་དང་མི་ཚང་དོ་མཉམ་པ་འདྲ་བོ། ཆེན་པོ་འདྲ་ཅིག་གི་མནའ་མ་བླང་དགོས་དུས། ཁྱིམ་བདག་མགོན་མེད་ཟས་སྦྱིན་གྱི་བུ་མོ་མ་ག་དྷ་བཟང་མོ་ཟེར་ཡ་དེ་མནའ་མ་བླངས་པ་རེད། དེ་མནའ་མ་བླངས་ཡོང་དུས་མགོན་མེད་ཟས་སྦྱིན་གྱིས་ཁོ་རང་གི་ནམ་རྒྱུན་ད་གལ་ཆེ་བ་འདྲ་བོ་ག་རེ་འདྲ་བོ་བྱེད་དགོས་ཡོད་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ལ་ཐུགས་བརྟག་འདྲ་བོ་ཞུས་ནས་ ད་ཐུགས་ཐག་ཟེར་དུས་མོ་ཞུ་གི་ཡོད་མེད་མི་ཤེས། ད་གང་ལྟར་བཀའ་འདྲི་ཞུ་གི་ཡོད་ཟེར་བ། བཀའ་འདྲི་ཞུ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཡག་པོ་ཞེ་དྲག་འདུག་ཟེར་བྱས་ནས། གྲོང་ཁྱེར་བུ་རམ་ཤིང་འཕེལ་ཟེར་ཡ་དེ་མུ་སྟེགས་པ་རྐྱང་རྐྱང་གིས་ཟིན་བསྡད་པའི་ཡུལ་ཅིག་ཡིན་དུས། བུ་མོ་དེ་མནའ་མ་སོང་བ་ཡིན་ན་དེ་གི་བརྒྱུད་ནས་ཡང་ནང་ཆོས་ཁྱབ་སྤེལ་འགྲོ་ཡ་དང་དེ་འདྲའི་ལ་ཐུགས་ཕན་གསོས་ས་རེད་དགོངས་ནས། བུ་མོ་འདི་ད་བར་མནའ་མ་བཏང་བ་ཡིན་ན་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་སྲིད་ཀྱི་རེད་གསུངས་འདུག་བ། བྱས་ཙང་ད་བུ་མོ་དེ་མནའ་མ་བཏང་བ་རེད། བུ་མོ་དེ་མནའ་མ་བཏང་དུས་ད་མནའ་མ་འགྲོ་ས་གི་མི་ཚང་དེ་ཧ་ཅང་གི་ཆེན་པོ་ཡིན་དུས། ཡུལ་དེར་ཡོད་པའི་མུ་སྟེགས་པའི་སྟོན་པ་དེ་ཚོ་ཞལ་ལག་ལ་གདན་འདྲེན་ཞུས་ནས་རྟག་པར་ཞལ་ལག་དྲངས་བསྡད་ཀྱི་ཡོད་ཟེར་བ། སྐབས་དེ་དུས་ནང་པ་གཅིག་པོ་གས་མ་རེད། མུ་སྟེགས་པ་ཚང་མ་བསོད་སྙོམས་ལ་བརྟེན་ནས་འཚོ་གི་ཡོད་ཟེར་བ། བྱས་ཙང་བསོད་སྙོམས་ཕུལ་ནས་དེ་འདྲས་བྱས་བསྡད་པའི་སྐབས་སུ། ཁྱིམ་ཚང་ཨ་མ་དེ་གིས་མ་ག་དྷ་བཟང་མོ་ལ། དེ་རིང་ང་ཚོ་གི་མཆོད་གནས་སྟོན་པ་མང་པོ་ཅིག་བསོད་སྙོམས་ལ་གདན་འདྲེན་ཞུས་ནས་ཞལ་ལག་དྲང་གི་ཡོད། ཁྱོད་རང་ཅིག་ལྟ་ག་རྒྱུགས་དང་། མཇལ་ཙམ་བྱས་ན་ཡག་པོ་ཡོད་རེད་ཟེར་ལབ་པ་ཡིན་དུས། མ་ག་དྷ་བཟང་མོ་དགའ་ཐག་ཆོད་ནས། སྔོན་མ་མོ་རང་ཕ་ཡུལ་བསྡད་བཞག་དུས། པ་ཕ་དང་ཁོ་རང་གཉིས་ཀྱིས་སངས་རྒྱས་བཅོམ་ལྡན་འདས་དང་འཁོར་ཉན་ཐོས་དེ་ཚོ་གདན་འདྲེན་ཞུས་ནས་ཞལ་ལག་ཕུལ་བསྡད་ཀྱི་ཡོད་པ་དེ་གི་བཟོ་འདྲ་ཅིག་ཡར་སྣང་བ་ཤར་ནས། དགའ་ཐག་ཆོད་ནས་རྒྱུགས་འགྲོ་བའི་སྐབས་སུ། མུ་སྟེགས་པ་དེ་ཚོ་དེ་དེ་དང་འདྲ་གི་ཡོད་མ་རེད་བ། ཨ་ནི་ལྷག་པར་སྐབས་དེ་དུས་མུ་སྟེགས་གཅེར་བུ་བ་དེ་ཚོ་ཡིན་པའི་བཟོ་འདྲ་བོ་རེད། ཁོ་ཚོ་གཅིག་མཐོང་དུས། བུ་མོ་དེ་ཕྱོགས་གཅིག་ནས་ཞེད་ཡ་ཞེད། ཕྱོགས་གཅིག་ནས་བཙོག་ཡ་བཙོག་ཕྱོགས་གཅིག་ནས་ངོ་ཡ་ཚ་དེ་འདྲ་ཆགས་པ་རེད་ཟེར། གསུང་རབ་ཁོ་རང་ནང་ལོགས་ལ་མུ་སྟེགས་པ་དེ་ཚོ་ལ་ཏོག་ཙམ་དམའ་འབེབས་ཀྱི་ཚིག་འདྲ་བོ་འདུག་ད་ལབ་ན་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས་ཏེ། མུ་སྟེགས་པ་གཅེར་བུ་བ་དེ་ཚོ་དམར་ཧྲང་སང་སང་ཕུད་ནས། གཟུགས་པོ་ལོགས་ལ་འདམ་བག་འདྲ་བྱུག་ས་འདྲ་བོ་བྱུག་ཏུ་ཡོད་པ་ཡིན་ཙང་། ཨ་ནི་ནགས་ཀྱི་མ་ཧེ་འདྲ་བ་ཟེར། གཅེར་བུ་བ་དེ་ཚོའི་སྐྲ་དེ་མགོ་གི་དཀྱིལ་ལྟར་བ་ཕྱུགས་ཀྱི་རྔ་མ་འདྲ་བོ་ཏོག་ཙམ་ཅིག་མ་གཏོགས་དེ་མིན་ཚང་མ་བཞར་བཞག་གི་ཡོད་པ་ཡིན་ཙང་། ཨ་ནི་ཕུག་རོན་གྱི་ཕྲུ་གུ་ཤི་བའི་རོ་འདྲ་བོ་ཟེར། མགོ་དེ་ཚོ་དེ། ཨ་ནི་དམར་ཧྲང་ཕུད་ནས་མཚན་མ་དེ་ཚོ་མཐོང་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་ངོ་ཚ་མེད་མཁན་ཟེར་བྱས་ནས། ད་དེ་འདྲའི་གི་དམའ་འབེབས་ཀྱི་ཚིག་འདྲ་བོ་ཡང་མང་པོ་འདུག་ད་གང་ལྟར་དེ་འདྲ་བྱས་ནས་མོ་རྣ་བར་མ་འགྲོ་ནས་དེ་འདྲ་བྱས་ཡོང་དུས། ཁྱིམ་ཚང་དེ་གི་ཨ་མ་དེ་ཡག་པོ་ཡོད་ས་རེད། ཁྱོད་རང་གི་དད་པ་དང་དགའ་མོས་བྱེད་ས་གི་སྟོན་པ་དང་ཉན་ཐོས་རབ་བྱུང་དེ་འདྲ་ཡོད་ན་གདན་འདྲེན་ཞུ་ཞུ། ང་ཚོ་གྲ་སྒྲིག་བྱས་ནས་ཞལ་ལག་ཕུལ་གོ་ཟེར་ཡོང་དུས། བུ་མོ་དེ་གི་ཡོད་ཟེར་བྱས་ནས། བདག་གི་སྟོན་པ་བཙོ་མའི་གསེར་ལྟར་སེར། བཙོ་མའི་གསེར་ལྟར་ཤིན་ཏུ་དྲི་མ་མེད། ཚུལ་ཁྲིམས་རྣམ་དག་ཤེས་རབ་ཤིན་ཏུ་དག་འཇིག་རྟེན་གསུམ་ན་མཉམ་མེད་འགྲོ་ལས་འཕགས་ཟེར་ནས། སངས་རྒྱས་བཅོམ་ལྡན་འདས་དེ་གསེར་བཙོ་མ་ལྟ་བུ། ཨ་ནི་ཆོས་གོས་སྣམ་སྦྱར་དེ་ཚོ་ཤིན་ཏུ་ནས་དང་བ་འདྲེན་པ་ཞེ་པོ་ཅིག་ཡོད་ཟེར་ངོ་སྤྲོད་བྱས་ནས། ངོ་སྤྲོད་བྱེད་པའི་སྐབས་སུ་ཨ་མ་དེ་དེ་ཡིན་ན་ད་ཁྱོད་རང་གི་བསོད་སྙོམས་ལ་གདན་འདྲེན་ཞུ་ཞུ། ངས་གྲ་སྒྲིག་བྱེད་དགོས་ཟེར་ནས། གྲ་སྒྲིག་བྱེད་པའི་སྐབས་སུ་མ་ག་དྷ་བཟང་མོ་ཁང་པའི་ཐོག་ཁ་ལ་ཡར་སོང་ནས། ཨ་ནི་ཞལ་སངས་རྒྱས་བཞུགས་ས་གི་མཉན་ཡོད་ལ་ཚུར་ཕྱོགས་ནས་པུས་མོ་ས་ལ་བཙུགས། ལག་གཉིས་ཐལ་མོ་སྦྱར། ཨ་ནི་མཆོད་པ་དང་དེ་འདྲས་སྤོས་རྐང་གཅིག་སྤར་ནས། སངས་རྒྱས་ཕེབས་རོགས་གྱིས་ཟེར་བྱས་ནས་ད་གསོལ་བ་བཏབ་པ་རེད་ཟེར། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་འཇོམས་བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ་ཟེར་གྱི་ཡོད། ཨ་ནི་བཅོམ་ལྡན་བསྐལ་པ་གྲངས་མེད་རྣམས། བདེ་གཤེགས་ཆོས་དབྱིངས་ཕོ་བྲང་ལྷུན་གྲུབ་ནས། རྫུ་འཕྲུལ་བྱིན་རླབས་སྣ་ཚོགས་སྟོན་མཛད་ཅིང་། མཐའ་ཡས་སེམས་ཅན་ཡང་དག་འཁོར་དང་བཅས་ཏེ་གཤེགས་སུ་གསོལ་ཟེར། ད་དེ་ཡིན་ས་རེད། དེ་འདྲ་བྱས་ནས་གསོལ་བ་བཏབ་ཡོང་དུས། གསུང་རབ་ཁོ་རང་ནས་བཤད་སྟངས་བྱས་པ་ཡིན་ན་ད་སངས་རྒྱས་དུས་གསུམ་གསལ་གཟིགས་ཡིན་ཙང་མཁྱེན་དགོས་རེད་བ། མཁྱེན་ནས་ད་འགྲོ་ཡ་ཐག་བཅད་པ་རེད་ཟེར། གདུལ་བྱ་ཐུན་མོང་བའི་སྣང་ངོ་འདྲ་བཤད་པ་ཡིན་ན་ཁོ་ཕར་གདན་འདྲེན་ཞུ་མཁན་མི་བཏང་ནས་འབྲེལ་བ་བཟོ་གདན་འདྲེན་ཞུ་ཆོག་གི་རེད་བ། གང་ལྟར་ད་སངས་རྒྱས་ཉན་ཐོས་འཁོར་མང་པོ་ཅིག་ཕེབས་ཡ་ཐག་ཆོད་དུས། ཀུན་དགའ་བོ་ལ་བཀའ་གནང་ནས་ད་རེས་ང་ཚོ་ནམ་རྒྱུན་ནང་བཞིན་མ་རེད་ད་ཟེར། རྫུ་འཕྲུལ་དང་ལྡན་པ་དེ་ཚོ་འགྲོ་དགོས་ཀྱི་རེད། རྫུ་འཕྲུལ་མེད་མཁན་དེ་ཚོ་སོང་ན་ཏག་ཏག་བསྡད་ཀྱི་མ་རེད་ཟེར་ནས། རྫུ་འཕྲུལ་ཡོད་མཁན་དེ་ཚོ་ཐོ་རྒྱབ་ཤོག་གསུངས་དུས་ཀུན་དགའ་བོ་སོང་ནས་དགེ་འདུན་བསྡོམས་ནས་དགེ་སློང་རྣམས་ཚུར་ཚོགས་ནས། ད་རྫུ་འཕྲུལ་ཡོད་མཁན་སུ་ཡོད་ན་ཚུར་ཤོག་ལོངས་ཤོག་ཟེར་ཡོང་དུས། ཚུར་ཤོག་ལོངས་ཟེར་ན་ད་ཐོ་རྒྱབ་གྲངས་ཀ་རྒྱབ་ཡག་ཆེད་དུ་རེད་བ། ད་དེ་ར་སྒྲུང་འདྲ་བོ་ཅིག་ཡོད་རེད། དེ་འདྲའི་ཅིག་ལ་དགེ་སློང་རྫུ་འཕྲུལ་ཞེ་དྲག་མེད་མཁན་རྒན་གོག་ཅིག་ཡོད་ས་རེད། ད་ཁོ་ཤ་ཚ་འགྲོ་སྙིང་བྲོ་ཡོད་ཀྱི་རེད་བ། ཞལ་ལག་གྲ་རྒྱས་པོ་བཏང་གི་ཡོད་རེད་ཟེར་ཡོང་དུས། བྱས་ཙང་ཁོ་ག་ཚུལ་ཤིང་ལེན་འདུག་བ། ཚུལ་ཤིང་ལེན་དུས་ཀུན་དགའ་བོ་གི་བཀའ་བཀྱོན་འདྲ་ཅིག་བཏང་ཤག་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་འདི་གི་ནང་ལོགས་ལ་ཕར་ཚུར་འགྲོ་ཡ་འདྲ་བོ་རེད་བསམ་གི་འདུག་བ་ཟེར། ཡོད་བུ་རམ་ཤིང་འཕེལ་ཟེར་དེ་འགྲོ་དགོས་རེད། དཔག་ཚད་བརྒྱ་ཕྲག་མང་པོ་ཡོད་རེད། ཁྱོད་ག་འདྲ་ཅིག་འགྲོ་གི་ཡིན་ཟེར་ནས་བཀའ་བཀྱོན་འདྲ་བོ་ཅིག་བཏང་འདུག་བ། དེ་འདྲའི་ཅིག་ལ་དགེ་སློང་རྒན་པ་དེ་ད་ལྟ་ཚེ་སེམས་པ་འདྲ་ཅིག་ཕམ། མང་ཆེ་བ་ཅིག་རྫུ་འཕྲུལ་ཡོད་དུས་ཁོ་རང་ལ་མེད་ཡ་དེ་གི་ངོ་འདྲ་ཅིག་ཡོད་ཚ། དེ་ནས་ང་རྒྱལ་འདྲ་བོ་ཅིག་གི་ལངས་བྱས་ནས། གང་ལྟར་ཁོས་རྫུ་འཕྲུལ་སྒྲོམ་ནས་ཉན་ཐོས་དེ་ཚོ་འགྲོ་ཁ་ལྷ་ཁ་དེ་ལ་ཁོ་མཉམ་དུ་འགྲོ་ཐུབ་ཡ་གི་རྫུ་འཕྲུལ་ཐུབ་པ་རེད་ཟེར་ད་དེ་འདྲ་ཡོད་རེད། ད་དེ་འདྲའི་གི་རྫུ་འཕྲུལ་བསྟན་ཡིན་ན་རྫིག་པོ་ཞེ་པོ་ཅིག་བྱས་ནས། ད་ཀྲོག་ཀྲོག་ཞེ་པོ་ཅིག་བྱས་ནས་ནམ་རྒྱུན་དང་མ་འདྲ་བ་ད་རེས་འགྲོ་འདུག་དགོས་ཡ་དེ་གི་རྒྱུ་མཚན་འདྲ་བོ་དེ། ཕྱོགས་གཅིག་ནས་ཡུལ་དེ་མུ་སྟེགས་ཀྱི་ལྟ་བ་དེ་ཧ་ཅང་གི་དར་ཁྱབ་ཆེན་པོ་ཡིན་པ། དེ་སྔོན་ལ་ནང་པ་ཟེར་ནས་ཕལ་ཆེར་མེད་ཡིན་ས་རེད། ཕྱོགས་གཞན་པ་གཅིག་ནས་དད་པ་ཡོད་པའི་མུ་སྟེགས་པ་དེ་ཚོ་མང་ཆེ་བ་ཅིག་སྔོན་མ་སངས་རྒྱས་བཅོམ་ལྡན་འདས་དང་ཆོ་འཕྲུལ་འགྲན་རེད་བ། མཉན་ཡོད་ལ། ཆོ་འཕྲུལ་འགྲན་པའི་ནང་ནས་ཕམ་ཉེས་བྱུང་ནས་ད་བྲོས་ཟེར་ན་མ་རེད། ཕར་ཕྱོགས་དང་ཕྱོགས་ཐག་རིང་པོ་ལ་འགྲོ་ནས་བསྡད་བཞག་མཁན་ད་དེ་འདྲ་མང་པོ་ཅིག་ལུང་པ་དེའི་ནང་ལོགས་ལ་འདུག་བ། བྱས་ཙང་ཁོ་རང་ཚོ་བ་ཏོག་ཙམ་འཁོན་འཛིན་འདྲ་བོ་ཡོད་པའི་རྣམ་པ་འདི་ཞེ་པོ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ད་ར་གདན་འདྲེན་ཞུས་ཡོང་བ་ཁོ་ཚོས་ཧ་གོ་དུས། མི་ཚང་དེ་ལ་ཁོ་ཚོས་རུབ་རྒྱག་འདྲ་བོ་བརྒྱབ་ནས་ཁང་པ་དེ་གི་གཏོར་ཡ་དང་། དེང་སང་སྐད་ཆ་འདྲ་བོ་བྱས་པ་ཡིན་ན་ངོ་རྒོལ་དང་ཁྲོམ་སྐོར་དང་དེ་ཡང་དྲག་པོའི་ངོ་རྒོལ་འདྲ་བོ་དགའ་རབ་བྱུང་ཡོད་པ་མདོ་ཁོ་རང་ནང་གསལ་གྱི་འདུག་བ། བྱས་ཙང་ད་ཀྲོག་ཀྲོག་ཞེ་པོ་ཅིག་བྱས་ནས་འགྲོ་དུས། མུ་སྟེགས་པ་དེ་ཚོ་ཡིན་ན་ཏོག་ཙམ་དཔའ་བཀོང་ཡ། སྟབས་བཀྱག་ཡ་འདྲ་བོ་དང་། ཕྱོགས་གཞན་པ་གཅིག་ནས་སྤྱིར་བཏང་གི་དད་ལྡན་མི་མང་དཀྱུས་མ་དེ་ཚོ་སངས་རྒྱས་ཀྱི་བསྟན་པ་ལ་དང་བ་འདྲེན་པ་དང་དད་པ་སྐྱེ་ཡ། དེ་ལ་ཚུར་ཞུགས་ཡ་གི་ད་དེ་འདྲའི་གི་དགག་བྱ་དགོས་པ་ཁྱད་པར་ཅན་ཅིག་ཡོད་ཡིན་ས་རེད་བསམ་གི་འདུག་དེ་ནས་ཉན་ཐོས་དེ་ཚོ་ད་མི་རེ་རེ་གིས་སྤྲུལ་པ་དང་རྫུ་འཕྲུལ་རེ་རེ་བསྟན་ཡིན་ནས་ཕེབས་འདུག་བ། ད་མི་རེ་རེ་ཟེར་ན་མ་འདུག་རྫུ་འཕྲུལ་དང་སྤྲུལ་པ་བསྟན་ཡོད་མཁན་ཚང་མ་ཕེབས་དུས། མདོ་ཁོ་རང་ནང་ལོགས་ལ་དངོས་སུ་མཚན་ཡང་དོན་བདེ་བ་དེ་ཉན་ཐོས་13་ཙམ་ཅིག་རེད་ཤག་ཐོག་མར་འགྲོ་མཁན་དེ་ཀུན་ཤེས་ཀཽཎྜི་ནྱ་ཡིན་ས་རེད། ཀུན་ཤེས་ཀཽཎྜི་ནྱ་གིས་རྫུ་འཕྲུལ་དེ་ཚོ་གཅིག་བསྟན་ནས་གཅིག་ཕེབས་ཡོང་དུས། ད་ངས་རྫུ་འཕྲུལ་དེ་གའི་མ་འདྲ་མ་འདྲ་བ་ཚང་མ་ཞུས་བསྡད་པ་ཡིན་ན་ང་ཚོ་རྫོགས་ཡ་དེ་རེད་མི་འདུག་རྫུ་འཕྲུལ་ཚང་མ་དེ་བསྡོམས་བརྒྱབ་ནས་མ་གཏོགས་རེ་རེ་ནས་རེ་རེ་ཞུ་མི་དགོས་པ་བྱེད། གང་ལྟར་རྫུ་འཕྲུལ་ཞེ་པོ་ཅིག་བསྟན་ནས་ཕེབས་ཡོང་དུས། ཁྱིམ་ཚང་དེ་ཚོ་གི་མི་དེ་ཚོས་ད་སངས་རྒྱས་བཅོམ་ལྡན་འདས་ཟེར་འདི་མིན་འགྲོ་བསམ་འདུག་མ་ག་དྷ་བཟང་མོས་འདི་སངས་རྒྱས་བཅོམ་ལྡན་འདས་མ་རེད། འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བའི་ནང་གི་དགེ་ཕྲུག་དང་པོ་དང་ཆོས་གསུངས་ནས་ད་རྟོགས་པ་རྙེད་མཁན་གྱི་ཐོག་མ་དེ་ཡིན་ཙང་ཨ་ནི་ཁོང་སྔོན་ལ་ཕེབས་པ་རེད་ཟེར། ད་དེ་ནས་ཡང་གཅིག་རྫུ་འཕྲུལ་ཞེ་པོ་ཅིག་བསྟན་ནས་ཕེབས་ཡོང་གི་ཡོད་ས་རེད། དེ་རེད་པས་ཟེར་དུས་འདི་ཡང་མ་རེད་ཟེར། འདི་ནི་འོད་སྲུང་ཆེན་པོ་ཟེར་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྦྱངས་པའི་ཡོན་ཏན་གྱི་མཆོག་ཏུ་གྱུར་པ་ལུང་བསྟན་བཞག་པ་དེ་རེད་ཟེར། ཨ་ནི་འོད་སྲུང་ཆེན་པོ་གིས་མི་རྩ་མི་ཧོང་འདྲ་དེ་གི་ཚང་མ་ཕར་ངོ་སྤྲོད་བྱས་ཤག་ཁོ་རང་གཅིག་ཞིང་ཡིན་ན། གླང་གོག་གིས་རྨོ་དགོས་ཡས་ཀྱི་དོར་ཁ་སྟོང་ཕྲག་མང་པོ་ཡོད་པ་ཧ་ཅང་གི་ཞིང་ཁ་རྒྱ་ཆེན་པོ་རེད་བ། དེ་ག་ནང་གི་གསེར་དང་དངུལ་ལ་སོགས་པ་བང་མཛོད་དུ་བང་མཛོད་ཡོད་བསྡད་པ། ཁོ་རང་གི་སྐྱེ་དམན་སེར་བྱེས་བཟང་མོ་ཟེར་ཡ་དེ་ན་ད་འཛམ་བུ་གླིང་ལ་དེ་འདྲ་མེད་ཟེར་གི་ཡོད་རེད་བ་རྣམ་པ། དེ་ཚོ་ཚང་མ་དེ་ནི་ཁྱིམ་མི་མཐའ་བཞིན་དུ་སྤངས་ནས་རབ་ཏུ་བྱུང་ཡོང་མཁན་ད་དེ་འདྲ་གི་མི་ཁྱད་པར་ཅན་ཞིག་རེད་ཟེར་བྱས་ནས་ངོ་སྤྲོད་བྱས་འདུག་བ། ཡང་དེ་གི་རྗེས་ལ་གཅིག་ཕེབས་འོང་དུས། ད་འདི་སངས་རྒྱས་རེད་པས་ཟེར་ཏེ་དེ་ཡང་མ་རེད་ཟེར། འདི་ནི་ཤཱ་རིའི་བུ་ཟེར་བ་བཅོམ་ལྡན་འདས་ཀྱིས་ཤེས་རབ་ཀྱི་མཆོག་ཏུ་ལུང་བསྟན་བཞག་པ་འདི་རེད་ཟེར། མ་ག་དྷ་རྒྱལ་པོ་གི་དབུ་བླ་གི་བུ། དེང་སང་འདྲ་བོ་ཅིག་བྱས་ན་ད་སངས་རྒྱས་གཉིས་པ་འདྲ་བོ་བརྩི་གི་ཡོད་རེད་ཟེར། ཁོ་རང་དང་སངས་རྒྱས་གཉིས་དེ་ང་ཚོ་ཁྱད་པར་ཞེ་དྲག་གི་བརྩི་གི་མེད་པ་ལ་སོགས་པ་ད་དེ་འདྲའི་གི་ཁྱད་པར་བརྗོད། དེ་ནས་ཀྱི་ཕེབས་ཡོང་བ་དེ་ཡང་སངས་རྒྱས་མ་རེད་ཟེར། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྫུ་འཕྲུལ་གྱི་མཆོག་ཏུ་ལུང་བསྟན་བཞག་པའི་མོའུ་འགལ་གྱི་བུ་ཟེར་བ་དེ་རེད་ཟེར། ཨ་ནི་ཁོ་རང་མ་ག་དྷ་གི་རྒྱལ་པོ་གི་བློན་པོ་ཆེ་ཤོས་ཀྱི་བུ་ཡིན་པ། དང་པོའི་སྐབས་སུ་ཟེར་གི་ཡོད་རེད་བ། དེ་ནས་རྫུ་འཕྲུལ་རྣམ་པ་སྣ་ཚོགས་བསྟན་ནས་ད་ཀླུ་བཏུལ་སྟངས་ལ་སོགས་པ་དེ་འདྲའི་གི་ཁོ་རང་གི་ཆེ་བ་དེ་གི་ཚང་མ་དེ་ངོ་སྤྲོད་བྱས། ཡང་དེ་གི་རྗེས་ལ་ཅིག་ཕེབས་ཡོང་དགོས་ས་རེད། ད་འདི་སངས་རྒྱས་རེད་པས་ཟེར་ཏེ་དེ་ཡང་མ་རེད་ཟེར། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལྷ་ཡི་མིག་དང་ལྡན་པ་རྣམས་ཀྱི་མཆོག་ཏུ་ལུང་བསྟན་པའི་ཉན་ཐོས་མ་འགགས་པ་ཟེར་ཡ་དེ་རེད་ཟེར། ཁོ་རང་གི་བསོད་ནམས་ཀྱི་སྟོབས་ཀྱིས་ཟས་དང་ཆོས་གོས་དང་མལ་སྟན་དང་ག་རེ་དགོས་ས་ན་ཕར་འབད་མེད་ལྷུན་གྲུབ་བྱས་ནས་ཡོང་བསྡད་མཁན་གྱི་དེ་འདྲ་གི་མི་ཡ་མཚན་ཅིག་རེད་ཟེར་ནས། ད་ཁོ་རང་གི་ཁྱད་ཆོས་དེ་གི་ངོ་སྤྲོད་བྱས། ད་དེ་གི་རྗེས་ལ་གཅིག་ཡོང་གི་ཡོད་པ་དེ་ཡང་སངས་རྒྱས་རེད་པས་ཟེར་ཏེ་དེ་ཡང་མ་རེད་ཟེར། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་སྟོན་པ་རྣམས་ཀྱི་མཆོག་ཏུ་ལུང་བསྟན་བཞག་པའི་འཕགས་པ་གང་པོ་ཟེར་ཡ་དེ་རེད་ཟེར། ཡང་དེ་གི་རྗེས་ལ་གཅིག་ཡོང་གི་ཡོད་ས་རེད། དེ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་རེད་པས་ཟེར་ཏེ་དེ་ཡང་མ་རེད་ཟེར། འདི་ནི་ད་སྤྱོད་ལམ་རབ་ཏུ་ཞི་ཞིང་དུལ་བ་མཆོག་ཏུ་གྱུར་པ་ལུང་བསྟན་བཞག་པའི་འཕགས་པ་རྟག་ཐུབ་ཟེར་བ་དེ་རེད་ཟེར། ཨ་ནི་འདི་གི་སྤྱོད་ལམ་ཞི་ཞིང་དུལ་བ་ཟེར་དུས་སྐད་གྲགས་ཡོད་རེད་ད་ཟེར། ཁོ་རང་གི་སྤྱོད་ལམ་འདི་མཐོང་འོང་དུས་འཕགས་པ་ཤཱ་རིའི་བུ་བ་བདེན་པ་མཐོང་སོང་བ་རེད་ད་ཟེར། ལས་སླ་བོ་དེ་ནི་མ་རེད་ཟེར་གྱི་ནི་ཡང་ཁོ་རང་གི་ཡོན་ཏན་དང་ཆེ་བ་ཅིག་ཡོད་རེད་བ་དེ་ཚོ་ཡང་ཤེས། ད་དེ་གི་རྗེས་ལ་གཅིག་ཡོང་གི་ཡོད་པ་དེ་སངས་རྒྱས་རེད་པས་ཟེར་ཡོང་དུས། དེ་ཡང་མ་རེད་ཟེར། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་བ་འཛིན་པ་རྣམས་ཀྱི་མཆོག་ཏུ་ལུང་བསྟན་པ་ཉེ་བར་འཁོར་ཟེར་ཡ་དེ་རེད་ཟེར། ཤཱཀྱ་500་ཙམ་གྱི་རབ་ཏུ་བྱུང་བའི་སྐབས་སུ་དེ་དག་གིས་རིན་པོ་ཆེ་གི་པྲོག་ཞུ་དང་གསེར་དང་དངུལ་དང་ད་མུ་ཏིག་དང་མ་ན་ཧོ་རྟ་ཡི་ཀླད་པ་ལ་སོགས་པ་གི་ཕྲ་རྒྱན་རིན་གྱི་གཞལ་མེད་དེ་ཚོ་ཚང་མ་ཁོ་ལ་སྤྲད་པ་རེད་ཟེར། ཡིན་ན་ཡང་ཁོ་དེ་ཚོ་མཆིལ་མའི་ཐལ་བ་བཞིན་དུ་སྤངས་ནས་རབ་ཏུ་བྱུང་ནས། ད་རྫུ་འཕྲུལ་དང་མངོན་ཤེས་དང་ལྡན་པའི་དགྲ་བཅོམ་པ་འདི་འདྲ་ཆགས་རེད་ད་ཟེར་གྱི་ནས་ཡང་ཁོ་རང་གི་ཡོན་ཏན་དེ་ཚོ་ངོ་སྤྲོད་བྱས། ཡང་དེ་གི་རྗེས་ལ་གཅིག་ཕེབས་ཡོང་བ་དེ་ད་དེ་སངས་རྒྱས་བཅོམ་ལྡན་འདས་ཟེར་ནས་མེད་འགྲོ་བསམ་གི་ཡོད་ཟེར་བ། ཨ་ནི་དེ་ཡང་མ་རེད་ཟེར། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྡེ་དང་ཨ་ནི་བྱེ་བྲག་ཏུ་སྨྲ་བ་རྣམས་ཀྱི་མཆོག་ཏུ་ལུང་བསྟན་པ་འཕགས་པ་ཀ་ཏྱ་ཡ་ན་ཆེན་པོ་ཟེར་ཡ་དེ་རེད་ཟེར། ཡང་དེ་གི་ཕན་ཡོན་དང་ཁྱད་ཆོས་དང་ཁོ་རང་ཕལ་ཆེར་མ་ཉན་དེ་གི་མ་ཞེ་དྲག་བཤད་ཤག་ད་དེ་གི་རྗེས་ལ་གསུས་པོ་ཆེ་བྱས། ཨ་ནི་གསུས་དབང་གི་བུ་ཟེར་གཅིག་འདུག་ད་འདི་ངས་ཞེ་དྲག་གོ་མ་མྱོང་ཟེར། གསུས་དབང་གི་བུ་ཟེར་ཡ་དེ། ད་དེ་གི་ཁྱད་ཆོས་དང་ཚང་མ་འདི་མར་འདུག་སྟེ། མང་འགྲོ་ས་རེད། ཞེ་དྲག་ངོ་སྤྲོད་ཞུས་བསྡད་པ་ཡིན་ན་དེ་ནི་སྣང་བ་བྱེ་བ་རེད། བྱས། ཨ་ནི་13་པ་དེ་སྲས་སྒྲ་གཅན་འཛིན། སྲས་སྒྲ་གཅན་འཛིན་ཡན་ཆད་ཀྱི་ཉན་ཐོས་13་ཐམ་པ་གི་མིང་འདུག་ད་དེ་ཚོ་སྤྲུལ་པ་འདྲ་མི་འདྲ། སྤྲུལ་པ་གཅིག་རང་མ་རེད། ད་ཁ་ཤས་ཀྱིས་ཅིག་སྟོད་ནས་མེ་འབར་འོག་ནས་ཆུ་འགྲོ། ཁ་ཤས་ཀྱིས་རི་དང་སྐྱེད་མོས་ཚལ་དང་དེ་འདྲའི་སྤྲུལ་པ་གི་ཐོག་ནས་ཕུལ་བ་དང་། ཁ་ཤས་ཀྱིས་ཡང་གསེར་གྱི་ཤིང་རྟ་ལ་སོགས་པ་དེ་འདྲའི་སྤྲུལ་པའི་ཐོག་ནས་ཕུལ་བ་དང་། ཁ་ཤས་ཀྱིས་དེ་ནི་རིན་པོ་ཆེ་ཁང་བཟང་གི་ནང་ལོགས་ལ་བཞུགས་བཞུགས་ཁ་ནས་ད་ཚུར་ཕེབས་ཡོང་ཡ་ལ་སོགས་པ། ད་དེ་འདྲའི་གི་སྤྲུལ་པ་ཞེ་པོ་ཅིག་བསྟན་པ་རེད། ད་དེ་ཚོ་ཚང་མ་ཚར་བའི་རྗེས་སུ་ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་ནི་ཡང་འཁོར་མང་པོ་ཅིག་དང་མཉམ་དུ་ལ་དེ་ནི་ནམ་མཁའ་ནས་ཚུར་ཕེབས་ཡོང་བ་རེད། ད་སངས་རྒྱས་ཀྱི་འཁོར་འདྲ་ཆ་མཚོན་པ་ཡིན་ན་ནི་ལག་ན་རྡོ་རྗེ་ནི་བརྒྱ་བྱིན་དང་ཚངས་པ་དང་དེ་ཚོ་མང་པོ་ཅིག་ལྷ་གི་རིགས་མང་པོ་ཅིག་ཡོད་ས་ཤེས་ཀྱི་འདུག་བ། དེ་ཚོ་གིས་པི་ཝང་དང་གླིང་བུ་དང་རྫ་རྔ་ལ་སོགས་པ་དང་དེ་འདྲའི་བརྡུང་བ་དང་མེ་ཏོག་དང་གུར་གུམ་གྱི་ཆར་ཕབ་པ་ལ་སོགས་པ་ད་ཞེ་པོ་ཅིག་བྱས་ནས། བུ་རམ་ཤིང་འབྲས་ཀྱི་གྲོང་ཁྱེར་ནང་ལོགས་ཡོད་པའི་མ་ག་དྷ་བཟང་མོའི་ཁྱིམ་ནང་ལོགས་ལ་ཕེབས་པ་རེད་ཟེར་དེ་རེད། ད་མ་ག་དྷ་བཟང་མོའི་ཁྱིམ་ནང་དེ་འདྲའི་ཕེབས་ཡོང་དུས། དེ་འདྲའི་གི་ཆོ་འཕྲུལ་དང་དེ་འདྲའི་མཐོང་བ་རྐྱེན་བྱས་ནས། གྲོང་ཁྱེར་དེའི་གི་ད་སྐྱེ་བོ་ཚོད་དཔག་འདྲ་བྱས་པ་ཡིན་ན་བརྒྱ་ཆ་70་80་གཅིག་སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་ཡ། སངས་རྒྱས་ལ་དད་པ་བྱེད་ཡ། དེ་འདྲའི་ཆགས་ཡོད་པའི་བཟོ་ལྟ་འདྲ་བོ་ཞིག་འདུག་བ། ད་མུ་སྟེགས་པ་དེ་ཚོ་སྔར་ནས་ཏོག་ཙམ་འཁོན་འགྲན་ཡོད་མཁན་དེ་ཚོ་དེ་ལྷག་པར་དུ་མ་བཟོད་ནས་ཁོང་ཁྲོ་ལངས་བྱས་ནས་གོང་དུ་ཞུས་པ་ནང་བཞིན་ངོ་རྒོལ་བརྒྱབ་ནས་མ་ག་དྷ་བཟང་མོ་མནའ་མ་འགྲོ་ས་གི་ཁྱིམ་ཚང་དེ་གཏོར་བཅོམ་བྱེད་ཡག་གི་དེ་འདྲའི་རྩིས་བརྒྱབ་པ་རེད་ཟེར། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་མཐུ་དང་ནུས་པ་དང་རྫུ་འཕྲུལ་དང་སྲུང་འཁོར་གྱི་ཐོག་ནས་གནོད་སྐྱོན་ཆེ་ས་སྐད་མ་བྱུང་བ་རེད་ཟེར་ནས་དེ་ཅིག་བཤད་ཀྱི་འདུག་ད་དེ་ནས་མ་ག་དྷ་བཟང་མོའི་ཁྱིམ་ཚང་གི་སངས་རྒྱས་ལ་ཞེ་དྲག་གི་གྲ་སྒྲིག་དེ་གི་ཆེན་པོ་བྱས་ཡོད་ས་རེད། ཞལ་ལག་དེ་ཚོ་གྲ་རྒྱས་པོ་ཞེ་པོ་བཏང་ནས་དེ་འདྲས་བྱས་ནས་མཉམ་དུ་ཕེབས་མཁན་གྱི་དགེ་སློང་གི་དགེ་འདུན་ད་དེ་ཚོ་ཕར་མགོ་ཐག་འདྲ་ཆོད་ཧང་འདྲ་གི་སངས་ནས་དེ་འདྲས་བྱས་ནས་ད་སངས་རྒྱས་བཅོམ་ལྡན་འདས་ལ་སྐད་ཆ་ཡར་དྲིས་འདུག་བ། ད་མ་ག་དྷ་བཟང་མོ་གིས་ང་རང་ཚོ་ལ་འདི་འདྲས་ཀྱི་སྐུ་སྟེར་ཟབ་ཅིང་རྒྱས་པ་དེ་འདྲས་ཅིག་དེ་ག་ནང་བཞིན་ཕར་ཡང་སངས་རྒྱས་ཀྱི་ཆོས་གསུང་བ་ལ་བརྟེན་ནས་མ་ག་དྷ་བཟང་མོ་ད་རྟོགས་པ་མཐོན་པོ་དེ་འདྲ་བརྙེས་སུ་ཡོད་ཟེར་བ། བྱས་ཙང་ད་དེ་འདྲའི་གི་གནས་ཚུལ་ཡ་མཚན་པོ་རེ་རེ་འཕྲད་ཡོང་དུས་ཉན་ཐོས་དེ་ཚོ་གིས་རྟག་པར་གྱི་སངས་རྒྱས་ལ་བཀའ་འདྲི་ཞུ་གི་ཡོད་རེད་བ། དེ་གི་རྒྱུ་དང་དེའི་རྐྱེན་ག་རེ་རེད་ཟེར་ནས། ཕྱོགས་གཅིག་ནས་དེ་ཡིན་ས་རེད། སྐབས་དེ་དུས་སྤྱི་ཚོགས་ཀྱི་འགྲོ་སྟངས་འདྲ་བོ་ཅིག་སྟོན་པ་དེ་ཚོ། ཉན་ཐོས་དེ་ཚོ་ཡིན་ན་དོན་ཉུང་བ་བྱ་བ་ཉུང་བ། གྲོད་ཁོག་ལྟོགས་ན་སློང་མོ་རྒྱབ། དེ་ནས་ཡར་ཡོང་ནས་སྒོམ་རྒྱབ། དེ་མིན་ན་སངས་རྒྱས་ཀྱི་ཆོས་གསུང་། ད་ཁོ་ཚོ་ཉི་མ་རིང་པོ་ཞིག་ཡོད་རེད་བ། བྱས་ཙང་དེ་ཡིན་དུས་ད་སངས་རྒྱས་ལ་ཡར་དྲི་བ་རེ་རེ་དྲིས་དུས་སངས་རྒྱས་ཀྱིས་མར་རིང་པོ་རེ་གསུང་གི་ཡོད་རེད་བ། ད་དེ་ཕྱོགས་གཅིག་ནས་སྒྲུང་འདྲ་བོ་ཆགས་ཀྱི་ཡོད་ཡིན་ཙང་སྙན་ཐང་འདྲ་བོ་ཆོད་དུས། ད་ཁོ་ཚོས་དྲི་བ་དྲི་ཡ་ལ་རྫོགས་ཡ་སྐད་མེད་རེད། བྱས་ཙང་ད་དེ་གི་རྒྱུ་རྐྱེན་འདྲ་བོ་དེ་ག་རེ་ཟེར་སངས་རྒྱས་ལ་ཡར་དྲིས་འོང་དུས། ད་སངས་རྒྱས་ཀྱིས་མ་ག་དྷ་བཟང་མོ་གིས་སངས་རྒྱས་དང་ཉན་ཐོས་དང་འདི་ཚོ་ལ་བསྙེན་བཀུར་གཟབ་རྒྱས་བྱས་པ་དེ་ད་རེས་ཐེངས་མ་དང་པོ་ཟེར་གྱི་མ་རེད་ཟེར། ཨ་ནི་སངས་རྒྱས་འོད་སྲུང་གི་དུས་སུ་ཡང་། སངས་རྒྱས་འོད་སྲུང་དང་དེའི་ཉན་ཐོས་རྣམས་ལ་འདི་ག་ནང་བཞིན་བྱས་ཡོད་རེད་ཟེར་བྱས་ནས། ད་དེ་གི་བྱེད་ལུགས་བྱེད་སྟངས་དེ་མར་བཤད་ཡོང་དུས། དེ་ལས་འཕྲོས་ནས་ཟེར་ན་མི་འདུག་ད་རྒྱལ་པོ་སྤྲེལ་ཁྲའི་གི་རྨི་ལྟས་ཟེར་ཡ་དེ་དེ་ནས་མར་སླེབས་ཡོང་འདུག་བ། ད་ང་ཚོ་རྒྱལ་པོ་སྤྲེལ་ཁྲའི་གི་རྨི་ལྟས་དེ་བཤད་ཡོང་དུས། ད་འདི་ཆ་ལས་ཉན་ཐོས་དེ་ཚོ་ལ་མར་གསུང་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཆགས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འདས་པའི་ལོ་རྒྱུས་ཀྱི་དྲན་གསོ་བྱས་ནས་མར་གསུངས་ཡོང་གི་ཡོད་རེད་བ། ལུང་འདྲེན་བྱས་ཟེར་ན་མི་འདུག་དེ་ཡིན་དུས་ད་ང་རང་ཚོ་འདས་པའི་ལོ་རྒྱུས་ལ་ཕར་སོང་ནས་ཐད་ཀར་མར་ཞུས་པ་ཡིན་ན། ད་སྔོན་མ་མི་རྣམས་ཀྱི་ཚེ་ལོ་20000་ཐུབ་པའི་སྐབས་སུ་དེ་ནི་སངས་རྒྱས་འོད་སྲུང་ཟེར་བ་ཅིག་འཛམ་བུ་གླིང་དུ་བྱོན་པ་རེད་ཟེར་གྱི་ཡོད་རེད་བ། ད་ལྟའི་གི་སངས་རྒྱས་བཅོམ་ལྡན་འདས་དང་གཅིག་མཚུངས་འདྲ་བོ་ཅིག་གི་ཐོག་ནས་མཆོག་གི་སྤྲུལ་སྐུ་དེ་ཚོ་ཐུག་ཡོད་རེད་བ། ད་ཏོག་ཙམ་ཏོག་ཙམ་འདྲ་གི་ཡོད་མ་རེད། ད་ཡང་སྐུ་ཚེ་ཚད་དང་འོད་ཆེ་ཆུང་དང་འཁོར་མང་ཉུང་དང་སྐུ་ཚེ་རིང་ཐུང་ལ་སོགས་པ་དེ་ཚོ་མ་གཏོགས་རྩ་བའི་མཛད་པ་སྤྱོད་ཉིད་དེ་ཚོ་མ་ཡོང་སྟངས་དང་འདྲ་བོ་འདྲ་བོ་ཅིག་ཡོང་གི་ཡོད་རེད། བྱས་ཙང་སྐབས་དེའི་ཚེ་དེ་དུས་གྲོང་ཁྱེར་ཝཱ་ར་ཎ་སི་ལ་དེ་ནི་རྒྱལ་པོ་སྤྲེལ་ཁྲ་ཟེར་གི་རྒྱལ་པོ་སྟོབས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་གི་ཡོད་རེད། སྤྱིར་བཏང་གི་རྒྱལ་པོ་སྤྲེལ་ཁྲ་ཟེར་ཡ་དེ་མང་བཀུར་བའི་གདུང་རྒྱུད་ཡིན་ཟེར་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཁོ་རང་ཚོ་གི་གདུང་རྒྱུད་ཡར་དེད་འགྲོ་དུས་སྤྲེལ་ཁྲ་ལ་ཐུག་འགྲོ་གི་ཡོད་རེད། ད་སྐབས་དེ་དུས་སྤྲེལ་ཁྲ་ལ་བུ་མོ་གཅིག་ཡོད་རེད། བུ་མོ་དེ་གི་མིང་ལ་གསེར་ཕྲེང་ཅན་ཟེར་གི་ཡོད་རེད། གསེར་ཕྲེང་ཅན་ཟེར་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན། མོ་རང་ཨ་མའི་མངལ་ནས་མར་སྐྱེས་ཡོང་དུས་ནས་གསེར་གྱི་ཕྲེང་བ་གཅིག་གོན་གོན་མ་ལ། ད་སྐེ་ལ་གོན་དུ་ཡོད་ན་ལག་པ་ལ་གོན་ཡིན་ན་གལ་སྲིད་ཧ་མི་འདུག་གང་ལྟར་གསེར་གྱི་ཕྲེང་བ་གཅིག་དང་ཆ་ལ་མར་སྐྱེས་ཡོང་བ་ཡིན་ཙང་ནི་གསེར་ཕྲེང་ཅན་ཟེར་བཏགས་པ་རེད། ཁོ་རང་ཕ་དང་བུ་མོ་གཉིས་ཀ་སངས་རྒྱས་འོད་སྲུང་དང་དེ་གི་ཉན་ཐོས་དེ་ཚོ་ལ་ཧ་ཅང་གི་དད་པ་ཡོད་མཁན་བསྙེན་བཀུར་བྱེད་མཁན་དེ་འདྲ་ཅིག་ཡིན་ཟེར་བ། དེ་གི་ནང་ནས་ཀྱང་ད་བུ་མོ་དེ་སྔོན་གྱི་བག་ཆགས་ཀྱི་དབང་གིས་སངས་རྒྱས་འོད་སྲུང་དང་ཁོ་ཚོ་ལ་ཧ་ཅང་གི་དད་པ་ཆེན་པོ་དང་བསྙེན་བཀུར་ཞེ་པོ་བྱེད་མཁན་ཅིག་ཡིན་པ་དང་། དེ་ལ་བརྟེན་ནས་ད་མུ་སྟེགས་པ་དེ་ཚོ་ཁྱོན་ནས་དགའ་གི་ཡོད་མ་རེད་ཟེར། དེ་འདྲའི་གཅིག་གི་སྐབས་སུ་ད་རྒྱལ་པོ་སྤྲེལ་ཁྲ་ལ་རྨི་ལམ་ཅིག་བཏང་ཡོང་དུས། ད་སྤྱིར་བཏང་གི་ཡོངས་གྲགས་ཀྱི་རྒྱལ་པོ་སྤྲེལ་ཁྲ་གི་རྨི་ལྟས་10་ཟེར་དེ་རེད། ད་ལྟ་གི་མདོ་འདི་གི་ནང་ལོགས་ལ་ཡང་10་རང་རེད་ཤག་ཁ་ཤས་ཀྱིས་18་ཟེར་དེ་འདྲའི་བགྲང་ཡ་ཡོད་རེད། ད་དེ་འདི་གའི་གསུང་སྟངས་མ་འདྲ་མ་འདྲ་མ་འདྲ་བ་ཡོད་ས་རེད། སྤྱིར་བཏང་མདོ་རང་གི་ནང་ལོགས་ནས་བྱས་ན། ད་ལྟ་མ་ག་དྷ་བཟང་མོའི་རྟོགས་བརྗོད་འདི་མ་གཏོགས་ཨོ་ཡོད་མི་ཡོད་ན། ད་ཁ་ཤས་ཀྱིས་གསེར་ཕྲེང་ཅན་གྱི་རྟོགས་བརྗོད་ཟེར་གྱི་འདུག་ད་དེའི་ནང་ཚན་གཅིག་ལ་མིང་བཏགས་དེ་མིན་འགྲོ་བསམ་གྱི་འདུག་འདི་མིང་ཆེན་འདྲ་བོ་གཅིག་ལ། ད་ང་ཚོ་བསྟན་འགྱུར་དང་བོད་ཀྱི་བོད་འགྲེལ་དེ་ཚོའི་དབང་དུ་བྱས་པ་ཡིན་ན། རྒྱལ་པོ་སྤྲེལ་ཁྲ་གི་རྨི་ལྟས་དེ་ག་ས་ག་ལ་དྲང་གི་ཡོད་པ་དང་བཤད་གི་ཡོད་པ་དང་། ད་དེ་ཚོ་གི་བཤད་ལུགས་བཤད་སྟངས་ཁ་ཤས་ཀྱི་ནང་ལོགས་ལ་18་དེ་འདྲ་དྲང་ཡོང་མཁན་དེ་འདྲ་ཡོད་ས་རེད། དེ་ལས་10་དེ་ཡག་ས་རེད། 18་དེ་ལ་དམིགས་བསལ་ཐུ་བ་ཟེར་མཁན་མི་འདུག་འདྲ་བོ་འདྲ་བོ་རེད། ང་ཚོ་10་དེ་མར་བཤད་ན་འགྲིག་གི་རེད་བ། རྒྱལ་པོ་སྤྲེལ་ཁྲ་ལ་དེ་འདྲའི་གི་རྨི་ལམ་དོན་ཚན་འདྲ་ཅིག་10་ཐམ་པ་ཅིག་རྨིས་ཡོང་དུས། རྒྱལ་པོ་ཁོ་རང་དང་པོ་རྣམ་རྟོག་འདྲ་བོ་ཅིག་ཟ་ནས། ཨ་ནི་ཁོ་རང་གི་འཁྲིས་ལ་ཡོད་པའི་མུ་སྟེགས་པའི་སྟོན་པ་དེ་ཚོ་ལ་རྨི་ལམ་དེ་གི་མཚོན་དོན་འདྲ་བོ་གོ་དོན་འདྲ་བོ་ག་རེ་ཡིན་པ། རྐྱེན་བར་ཆད་འདྲ་བོ་ཡོང་གི་ཡོད་དམ་མེད། དེ་ཟློག་ཐབས་འདྲ་བོ་ག་རེ་ཡོད་མེད། ལྟ་ཅིག་འདུག་རྩིས་འདྲ་བོ་སྐོར་ཅིག་ནས་དེ་འདྲ་བྱེད་དུས། མུ་སྟེགས་པ་དེ་ཚོ་གིས་རྨི་ལམ་གྱི་དོན་དུ་ལོག་པར་བཀྲལ་ནས། བུ་མོ་གསེར་ཕྲེང་ཅན་ལ་དགའ་གི་མེད་པ་ཡིན་ཙང་ད་དེ་མེད་པ་བཟོ་ཡག་གི་ཇུས་བཏང་བ་རེད་ཟེར། རྨི་ལམ་འདི་བཏང་ཡོང་དུས་རྒྱལ་པོ་དང་རྒྱལ་སྲིད་དང་རྒྱལ་ཁམས་ལ་ཧ་ཅང་གི་གེགས་དང་བར་ཆད་ཆེན་པོ་ཞེ་པོ་ཅིག་འདུག་ཟེར། ད་དེ་ཟློག་ཐབས་གཅིག་ཡོད་པ་དེ། ད་ལྟ་སྐོར་ར་བརྒྱབ་ནས་བཤད་འདུག་དེ་བུ་མོ་གསེར་ཕྲེང་ཅན་ཟེར་དེ་མེད་པ་བཟོ་དགོས་ཡ། དེ་བསད་ནས་ད་ཁྲག་གི་མཆོད་པ་ལ་སོགས་པ་དེ་འདྲ་ཕུལ་དགོས་ཡ་གི་འགྲེལ་བཤད་དེ་བཏབ་འདུག་ད་འདི་འདྲ་བ་དེ་ནང་པའི་གསུང་རབ་ནང་ལོགས་ནས་མུ་སྟེགས་པ་ལ་དམའ་འབེབས་བྱེད་ཡ་གི་དོན་དག་ལས་འདི་འདྲའི་གི་སྒྲུང་མང་པོ་ཞུས་ཡོད་རེད། དེ་ནས་ཞུས་བསྡད་ཡ་གི་རྒྱལ་པོ་གཏུམ་པོ་རབ་སྣང་གི་སྒྲུང་ནང་ལ་འདི་འདྲ་འདུག་ཁོ་ལ་རྨི་ལམ་རྨིས་ཡོང་ཡ་དེ་ཚོ་དེ་ཡང་མུ་སྟེགས་པའི་ཤ་ལན་ལེན་ཡ་གི་ཆེད་དུ་བེད་སྤྱོད་བཏང་ནས་ཁོ་རང་གི་བློན་པོ་དང་བཙུན་མོ་དང་སྲས་དེ་ཚོ་བསད་དགོས་རེད་ཟེར་བྱས་ནས་རྨི་ལམ་གྱི་དོན་ལོག་པར་བཀྲལ་བ་རེད་ཟེར་ཅིག་སངས་རྒྱས་འོད་སྲུང་གི་དུས་ལ་ཡང་དེ་འདྲ་བྱས་པ་རེད་ཟེར། དེ་བྱེད་དུས་རྒྱལ་པོ་ད་ཅི་དགོས་མ་ཤེས་ནས་ཡིད་མུག་ནས་བསམ་བློ་བཏང་བསྡད་ཡོད་པའི་སྐབས་སུ་བུ་མོ་གསེར་ཕྲེང་ཅན་གྱིས། རྣོན་པོ་རྩ་ལ་བཞག་ནས་མཛུབ་ཧྲིག་ཧྲིག་འགུལ་ཡ་གལ་ཡོད་མ་རེད་ཟེར། ང་ཚོ་སངས་རྒྱས་འཁྲིས་ལ་བཞག་ནས་ཁོ་ཚོ་ལ་ལུང་བསྟན་ཞུ་དགོས་ཡ་གལ་མི་འདུག་ངེད་གཉིས་སངས་རྒྱས་འོད་སྲུང་གི་མདུན་ལ་འགྲོ་ནས་བཀའ་འདྲི་ཞུས་ན་འགྲིག་གི་རེད་ཟེར་བྱས་ནས་ཁོ་གཉིས་སངས་རྒྱས་འོད་སྲུང་གི་མདུན་ལ་སོང་བ་རེད་ཟེར། སངས་རྒྱས་འོད་སྲུང་གི་མདུན་ལ་འགྲོ་ནས་ད་རྒྱལ་པོ་གིས་རྨི་ལམ་བཅུ་དེ་ཡར་ཞུས་རེད་བ། ང་རྨི་ལམ་འདི་འདྲ་འདི་འདྲ་འདི་འདྲ་རྨིས་སོང་དེ་ག་རེད་ཟེར་ཡོང་དུས། སངས་རྒྱས་འོད་སྲུང་གིས་དེ་གསན་པའི་རྗེས་ལ། རྨི་ལམ་དེ་ཚོ་དེ་ཁྱོད་རང་དང་ཁྱོད་རང་གི་རྒྱལ་སྲིད་དང་རྒྱལ་ཁམས་ལ་བར་ཆད་ཡོང་ཡས་ཀྱི་མཚོན་དོན་དེ་འདྲ་གི་རེད་མི་འདུག་ཟེར། དེ་གི་དོན་དག་འདྲ་བོ་དེ། མ་འོངས་པ་ཚེ་ལོ་100་པའི་སྐབས་སུ་སངས་རྒྱས་ཤཱཀྱ་ཐུབ་པ་ཟེར་ཅིག་གི་སངས་རྒྱས་ཅིག་ཡོང་ནས། དེ་གི་ཉན་ཐོས་དེ་ཚོ་ནི་ལུས་མ་བསྡམས་པ་སེམས་མ་བསྡམས་པ་ཚུལ་ཁྲིམས་མ་སྲུང་བ། ཨོ་ཤེས་རབ་འཆལ་བ་དེ་འདྲ་མང་པོ་ཅིག་ཡོང་ནས་འདྲ་མི་འདྲ་18་བྱེད་ཡག་གི་སྔ་ལྟས་དེ་རེད་ཤག་ཟེར་བྱས་ནས། ཨོ་དེ་འདྲ་གསུངས་པ་རེད། དེ་རེད་ད། ད་རྒྱལ་པོ་ཀྲི་ཀྲི་གི་རྨི་ལྟས་ཀྱི་མདོ་ཡོང་སྟངས་འདྲ་བོ་དེ།